འོ་བླ་མཁར་རྫོང་གི་ཚོགས་གཙོས་གཙོས་ཀྱི་ཚོགས་མི་ཡོངས་ལ་ནི་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས། ཨ་ནི་གཟའ་པ་སངས་གི་ངོ་སྤྲོད་དེ་མ་མུ་མཐུད་དུ་ཅིག་འགྲོ་གི་ཡིན། ད་ད་རིང་ངོ་སྤྲོད་བྱེད་ཡ་དེ་བམ་པོ་བཞི་པ་གི་ལེའུ་12པ་ནང་གསེས་ལྔ་པ་གི་དོན་ཚན་གསུམ་པ་དེ་རེད། ད་འདི་གོང་ནས་ང་ཚོས་ངོ་སྤྲོད་བྱེད་ཡ་དེ། ཨ་ནི་ད་དབྱིན་ཇི་གི་བོད་ལ་བཙན་འཛུལ་དང་པོ་དེ། ཐོག་མའི་བཙན་འཛུལ་དེ། བཙན་འཛུལ་མ་བྱས་སྔོན་ལ་ནི་མན་ཇུ་གོང་མ་དང་མན་ཇུ་གི་ད་བོད་སྡོད་ཨམ་བན་དང་ཡང་ན་བོད་སྡོད་བློན་ཆེན་ཁོ་རང་ཚོ་གི་བར་ནས་གནད་དོན་དེ་ལ་ངོས་འཛིན་ཟེར་ན་འདྲ། ཨ་ནི་བོད་དང་ད་ཁོ་རང་ཚོ་གི་དེའི་སྐབས་སུ་ཨ་ནི་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་དང་། ད་ག་ནང་བཞིན་བོད་གི་ད་དབྱིན་ཇི་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་འདྲ་གི་གནས་སྟངས་དེ་ལ་ཁོ་ཚོ་རྒྱུས་ལོན་ཁོ་རང་ཚོ་བར་ལ་ཨ་ནི་བཤད་རྒྱུའི་སྐད་ཆ་དང་། ཨ་ནི་གོང་མའི་བཀའ་ཡིག་དང་དེ་ཚོའི་ནང་ལོགས་ནས་ཨ་ནི་ད་དབྱིན་ཇི་གི་བཙན་འཛུལ་དེ་གི་གནས་སྟངས་དེ་མན་ཇུ་གི་ཕྱོགས་ནས་ལངས་ཕྱོགས་ག་རེ་ཡིན་པ། ངོས་འཛིན་ག་རེ་ཡིན་པ་དེའི་སྐོར་རེད། ད་ད་རིང་ངོ་སྤྲོད་བྱེད་ཡ་འདི་ད་དབྱིན་ཇི་གི་བོད་ལ་བཙན་འཛུལ་ཐོག་མ་དེ་མཇུག་གྲུབ་པའི་རྗེས་སུ། ཨ་ནི་དེའི་སྐབས་ཀྱི་ད་མདོ་སྨད་ལོ་རྒྱུས་ཀྱི་ཆ་དེའི་སྐོར་ངོ་སྤྲོད་བྱེད་ཡ་རེད་ཤག་དེ་འདི་སྒང་ལ་ད་ཝུན་ཧྲུའུ་གིས། ཝུན་ཧྲུའུ་བོད་སྡོད་ཨམ་བན་ཡང་ན་བོད་སྡོད་བློན་ཆེན་འདི་སྒང་ལ་ཁོ་བོད་པ་གི་ཕྱོགས་ནས་ད་སྒྲུབ་བྱེད། བོད་པ་གི་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་ད་བོད་པ་གི་ལངས་ཕྱོགས་དེ་སྒྲུབ་བྱེད་དགོས་ཡ་ལ་སོགས་པ་དེ་ཚོ་ཡང་མན་ཇུ་ལ་བཤད་དེ། དེའི་བསམ་བློ་བཏང་བའི་རྐྱེན་གྱིས་ཨ་ནི་ཁོ་རང་གནས་དབྱུང་བཏང་བཞག་ཡ་དེ་འདྲ་ཡིན་པ། དེ་ནས་ད་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་ཧྲིན་ཐེ་ཟེར་ཡ་དེ་ཁོ་ད་ཡར་ཡོང་ནས། ད་ཁོ་བོད་སྡོད་ཨམ་བན་འགན་ཁུར་དེ་འདྲ་བྱས། དེ་འདྲའི་སྒང་ལ་ད་ཁོ་རང་གི་ལས་འགན་གཙོ་བོ་དེ། ད་ལས་འགན་གཙོ་བོ་དེ་ག་རེ་ཆགས་རེད། ད་བོད་པ་ལ་བཤད་ནས་དཔེ་དེ། བོད་པ་ལ་ད་བསླབ་བྱ་བྱས་ནས་དབྱིན་ཇི་ལ། དབྱིན་ཇི་གི་རེ་བ་འདོན་ཡ་དང་ཡང་ན་མན་ཇུ་གི་གོ་སྒྲིག་བྱེད་རྒྱུ་དེ་ལྟར་ལག་ལེན་བྱེད་ཡ་གི་དེའི་སྐོར་ལ་ཨ་ནི་བསླབ་བྱ་རྒྱག་ཡ་དང་དེ་ཐབས་ཤེས་བསྟེན་ཡ་དེ་ཁོ་རང་གི་འགན་ཆེན་པོ་དེ་ཆགས་འདུག་པ་རེད། དེ་ནས་ད་ལུང་འདྲེན་12ནས་ལུང་འདྲེན་15བར་དུ། ད་ལྟ་འདིའི་བརྗོད་བྱ་ཚང་མ་དེ་རེད་ཤག་ད་ལྟ་བོད་སྡོད་ཨམ་བན་ནི་བོད་སྡོད་བློན་ཆེན་གྱིས་ཡར་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་རེད་ཤག་དེ་རེད། དེ་འདི་སྒང་ལ་ད་ལུང་འདྲེན་12པ་དེའི་གི་ཡིག་ཚང་གི་ཡོང་ཁུངས་དེ་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཟེར་ཡ་དེ་གི་ཤོག་གྲངས་35ནས་37བར་རེད། དེ་ནས་གོང་ཞུས་ཁྲི་ལོ་14པ་ཟླ་བ་9པ། ད་ཧྲིན་ཐེ་གི་ཡར་སྙན་ཞུ་ཕུལ་རྒྱུ་རེད་ཟེར། ད་ཉེ་བའི་ལོ་འགའི་ནང་དུ་བོད་ཧྥན་སྔར་ལས་ལྷག་པའི་གཡོ་སྒྱུ་དང་ཉེན་ཁ་ཆེ་བ། བོད་ཁམས་སུ་བརྟག་དཔྱད་བྱས་པ་ཡིན་ཟེར། ད་བོད་ཀྱི་ས་ཆ་དེ་བརྟག་དཔྱད་བྱས། ཁོ་རང་གིས་བརྟག་དཔྱད་བྱས་ཡིན་ཟེར། མི་ལ་ཤེས་བྱ་མེད་ཟེར། རང་གཤིས་གཡོ་ཕྲན་ཉེན་ཁ་ཅན། ད་གཡོ་ཕྲན་ཅན། མི་ཉེན་ཁ་ཅན། ཁྱེད་རང་ཚོ་གཏུམ་སྤྱོད་འགྱུར་བ། གཏུམ་སྤྱོད་ཡིན་པ་འགྱུར་བ་མང་ལ། ངེས་པ་མེད་པ་དང་ངེས་གཏན་མེད་པ་དེ་འདྲ་རེད། འགྱུར་བ་མང་པོ་ཡོད་པ་ངེས་གཏན་མེད་པ་དེ་འདྲ་རེད། དེ་འདྲ་རེད། དེ་ནི་ད་བོད་ཧྥན་ཟེར་ཡ་འདི་འདི་ད་དམངས་ནོར། ད་མང་བ། ད་ནོར་འཁྲུལ་ཅན། སེམས་པ་ངན་པ་ལ་སོགས་པ། ད་གང་ལྟར་ཀྱང་འདི་ལ་ད་ཐ་སྙད་སྤེལ་ཏེ་ད་ཚིག་ད་སྡུག་རུས་སྡུག་ཚིག་ཚང་མ་བེད་སྤྱོད་བྱས་ནས། བེད་སྤྱོད་བྱས་ཡོད་རེད། ད་འདི་འདྲ་རེད། ད་འདི་འདྲ་ཡིན་དུས་སྒང་ལ་ཨ་ནི་འདི་འདྲ་གི་གནས་སྟངས་འདི་ཁོ་རང་ལྟ་བུ་མཚོན་ན་ཁོ་ཞིབ་འཇུག་བྱེད་ཡ་ད་དཔེ་དེ་བློ་ཡུལ་ལས་འདས་པ་དེ་འདྲ་ཆགས་སོང་ཟེར། འོ་དེ་འདྲ་དེ་རེད། ད་འདི་ད་ལྟ་གི་ད་འདིའི་རིགས་འདི་ལ་ལྟ་ཡོང་དུས་སྒང་ལ་ད་ང་ཚོ་བསམ་བློ་བཏང་ཡ་གཞན་དག་ཅིག་ཆགས་ཡོང་གི་འདུག་དཔེར་ན་ཅིག་ད་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་སྐབས་རེད། དེ་ནས་རྒྱ་ནག་གུང་ཁྲན་ཏང་གི་སྐབས་རེད། དེ་འདྲའི་སྒང་ལ་ཅིག་ད་རྒྱ་མི་རིགས་གང་ལྟར་ཀྱང་རྒྱ་མི་རིགས་ཀྱི་སྲོལ་རྒྱུན་གྱི་ནང་ལོགས་ནས་ཅིག་བོད་པ་དང་ད་གྲངས་ཉུང་མི་རིགས་ཚང་མ་ལ་དེ་འདྲ་ལྟ་ཚུལ་ཡོད་རེད། དེ་ནས་བོད་པ་གི་ཐོག་ལ་ཅིག་ཀླ་ཀློ་ཟེར་ཡ། ད་ཅིག་ཤེས་བྱ་ཤེས་ཡོན་མེད་པ། ཅིག་ཀླ་ཀློ་ཡིན་པ། གཏུམ་སྤྱོད་ཡིན་པ། ཅིག་ལ་སོགས་པ་གི་ཐ་སྙད་ཅིག་ག་རེ་ཟེར་དགོས་རེད། ལྡོག་ཕྱོགས་ཀྱི་ཁྲམ་པ་ཡིན་པ། ཉེན་ཁ་ཡོད་པ་ཟེར་ཡ་དེ་རང་བཞིན་གྱི་ ཅིག་རྒྱ་མི་རིགས་ཀྱི་སྤྱི་ཚོགས་ནང་ནས་ངོས་འཛིན་དེ་བོད་པ་ཚོ་མྱིག་གི་རིགས་མ་མི་ཚེ་གང་བོ་བོད་པ་ཅིག་མྱིག་གི་རིགས་མེད་མཁན་ཅིག་ཡིན་ན་ཡང་དེ་འདྲ་གི་བསམ་བློ་ཅིག་དེ་འདྲ་གི་ངོས་འཛིན་ཅིག་ད་ག་རེ་ཟེར་དགོས་རེད། རང་བཞིན་གྱི་ཕ་མའི་ངག་རྒྱུན་དང་སྤྱི་ཚོགས་ཀྱི་བརྒྱུད་རིམ་ནང་ནས་ཅིག་སྤྱི་ཚོགས་ནང་ལོགས་དེ་འདྲ་ཅིག་བཞག་འདུག་བ། ད་དེ་ཚོ་ད་ཡོང་དུས་སྒང་ལ་ང་ཚོ་ད་ངོ་མ་ཡིན་ན་རྒྱ་ནག་དམར་ཤོག་གི་ཅིག་ད་བོད་པ་ནག་པོ་ཟེར་ཟེར་ན་འདྲ་རྗེས་ལུས་ཡིན་པ་གི་རྣམ་པ་དེ་དེ་འདྲ་རེད་ཟེར། ད་དེ་འདྲ་ངོས་འཛིན་བྱེད་དགོས། ད་འདི་འདྲ་ད་ཡོང་དུས་སྒང་ལ་མན་ཇུ་གི་སྐབས་སུ་ཨ་ནི་དེ་འདྲ་གི་དེ་འདྲ་ད་བོད་པ་ལ་དེ་འདྲ་ཐ་སྙད་བྱས་ནས་ཡིག་ཆ་ནང་མང་པོ་ཅིག་གོ་ཡ་དེ་གི་ཤུགས་རྐྱེན་ཐེབས་ཡོད་ཡ་དང་ཨ་ནི་དེ་གི་སྤྱི་ཚོགས་ནང་ཤུགས་རྐྱེན་བཞག་ཡ་དེ་འདྲ་ཅིག་ཡིན་གྱི་རེད་བསམ་བསམ་འདྲ་བོའི་བསམ་བློ་ཅིག་འཁོར་ཡོང་གི་འདུག་འོ་དེ་འདྲ་ཡང་བསམ་བློ་གཏོང་ཡ་ཅིག་འདུག་ཞེས། དེ་ནི་ད་ལུང་འདྲེན་13པ་དེ་རེད། ཡིག་ཚང་གི་ཡོང་ཁུངས་དེ་ཆིང་རྒྱལ་རབས་ཀྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་41 42། ཀོང་ཞི་ཁྲི་ལོ་14། ཟླ་བ་10པ། ཧྲིན་ཐའེ་སྙན་ཞུ་རེད། ད་ནུ་ཚའེ་ཁོ་རང་ཚོ་སྐུ་གཡོག་རེད་ཀྱི་འདུག་ད་ནུ་ཚའེ་ཟེར་རེད། སྐུ་གཡོག་ཟེར་ཡ་དེ་བོད་ཡིག་ནང་དེ་འདྲ་བསྒྱུར་གྱི་འདུག་ད་དེ་དེ་ལས་ད་གཞན་དག་ཐ་སྙད་ད་ལྟ་རང་རྙེད་མ་སོང་། ད་དེ་དེ་འདྲ་འདྲ་བོ་ཚབ་བྱེད་ཡ་སྐད་ཆ་རེད། ད་ནུ་ཚའེ་ངེད་ཀྱིས་ད་ཞིབ་འཇུག་བྱེད་ཡ་ཡིན་ཟེར། སྙན་ཞུ་ནས་སྐུ་གཡོག་ངེད་ཀྱིས་བརྟག་དཔྱད་བྱེད་ཡ་ལ་ད་བོད་ཧྥན་ནི་ད་གཡོ་ཁྲེལ་ཉེན་ཁ་ཅན་ཡང་ཅི་རེད། གཡོ་ཁྲེལ་ཉེན་ཁ་ཅན། དེ་ནས་བླུན་རྨོངས། དེ་ནས་ད་བླུན་རྨོངས་ངན་རང་འཛམ་གླིང་དུ་མཐོང་དཀོན་པ། ད་དཔེ་དེ་འཛམ་གླིང་གང་ན་མེད་ཡ་ད་མཐོང་དཀོན་པ། དེ་ནས་ད་བོད་ཧྥན་གྱི་སན་ཟེར་དེ་འདི་ནས་འདི་འདུག་ད་རུང་བཙན་ཤེད་ཡི་ཚད་ལས་བརྒལ་བའི་རེ་འདུན་ཡོད་ཟེར། ད་ཁོ་བོད་པ་ཕྱོགས་ནས་དེ་འདྲ་རེད། ཡིན་ན་ཡང་ད་བོད་ཧྥན་ད་བོད་པ་ཟེར་ཡ་དེ་ཆེས་བླུན་རྨོངས་ཆེས་ཉེན་ཁ་ཅན་གྱི་རང་བཞིན་ཡིན་ཟེར། ད་བློ་འབྱེད་སློབ་གསོ་ཨུ་ཡོན་གྱི་ཅིག་བློ་འབྱེད་དང་སློབ་གསོ་དེ་ཨུ་ཡོན་ཟེར་ཡ་མི་ལས་བྱེད་ངང་ནས་དེ་ཚོའི་གནས་ལུགས་རྒྱུ་མཚན་དྲངས་ནས་བཤད་ཀྱང་ཟེར། ད་ཁོ་རང་ཚོ་ཚང་མ་བོད་པ་ལ་གནས་ལུགས་བཤད་ཀྱང་ཟེར། དེ་མི་དགའ་གི་ཟེར། དེ་ངས་ད་དགའ་བོ་བྱེད་གི་མི་འདུག་ཟེར། ད་བོད་པ་དེ་ཚོ་ཁྱི་དང་ལུག་ནང་གི་རང་བཞིན་རེད་ཟེར། ད་དེ་འདྲ་གི་གང་ལྟར་ཀྱང་ད་དེ་འདྲ་གི་སྡུག་རུས་སྡུག་ཚད་བཤད་ཡ་སྐད་ཆ་རེད། ད་བོད་པ་ག་འདྲ་ཡིན་པ་བྱེད་རྒྱུ་དེ་ཁོ་རེད། ད་བོད་དོན་ཨམ་བན་གི་ཡ་ཕུལ་རྒྱུ་གི་སྙན་ཞུ་ནང་དེ་འདྲ་བྱས་ཡོད། དེ་ནས་ད་དེ་ད་ལྟ་གི་ཧྲིན་ཐའེ་གི་སྙན་ཞུ་ཕུལ་རྒྱུ་དེ་བརྗོད་བྱ་རེད། དེ་ནས་ད་གོང་མ་བཀའ་ཡིག་གནང་ཡ་དེ་དམག་དོན་བློན་ཆེན་སོགས་ལ་ནི་བཀའ་ག་རེ་གནང་ན། ད་བོད་པ་གི་དཔེ་དེ་ད་རེས་ག་རེ་བྱས་རེད་ཟེར་ན་རང་འདོད་ལྟར་ཨ་ནི་ད་དགྲ་གི་དབྱིན་ཇི་གི་དམག་སྒར་ལ་ཕར་རྒོལ་བྱས་རེད། བླུན་རྨོངས་ངན་རང་ཡིན། ཞེན་འཁོན་ཚད་མེད་ཡོད། ད་གོང་མ་ཞུ་དེའི་སྒང་ལ་ཁོང་ཁྲོ་ཟ་གི་ཡོད་སྐད་ཆ་རེད། འོ་དེ་རེད། ད་ད་ལྟ་འདི་ཧྲིན་ཐའེ་གི་སྙན་ཞུ་དེ་ཡར་འབྱོར་དེའི་སྒང་ལ་ཨ་ནི་དེ་བརྗོད་བྱ་དེ་མ་ལུང་འདྲེན་བྱེད་ཡ་དང་མཉམ་དུ་ཨ་ནི་གོང་མ་གི་བཀའ་ཡིག་རེད་ཤག་ད་དེ་ནས་ལུང་འདྲེན་14པ། ལུང་འདྲེན་14པ་ཡིག་ཚང་གི་ཡོང་ཁུངས་དེ་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་44ནས་45། ཀོང་ཞི་ཁྲི་ལོ་14། ཟླ་བ་11། ཧྲིན་ཐའེ་སྙན་ཞུ་རེད་ཤག་ད་བོད་པ་བོད་ཧྥན་ཟེར་ཡ་དེ་སེམས་ངན་འཇིགས་སུ་རུང་བ་ཡིན་པ་དང་འདི་ལྟར་རེད་ཟེར། ད་དཔེ་དེ་བོད་པ་ཟེར་ཡ་དེ་དེ་འདྲ་གི་ད་གང་ལྟར་ཀྱང་མ་རེད་ཡིན་གི་ཡིན་རེད་རེད་ཟེར་བ་དེ་རེད་ཟེར། དེ་ནས་གོང་མ་གི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར་ཏེ་བཀའ་ཡིག་བཀའ་གནང་ཡ་དེ། བོད་པ་ཟེར་ཡ་དེ་ལན་ནོར་ལྡོག་ཤེས་མེད་པ། ཧ་གོ་ནོར་ཡ་ན་དེ་ལས་ལྡོག་མི་ཤེས་པ། བླུན་རྨོངས་དང་གཡོ་ཁྲེལ། གཡོ་སྒྱུ་འཁྲབ་མཁན་ཡིན་པ། དེའི་གི་གནས་སྟངས་གཡོ་སྒྱུ་བླུན་རྨོངས་དང་གཡོ་སྒྱུ་འཁྲབ་མཁན་དེ་ཉིན་རེ་ནས་ཉིན་རེ་ཚབས་ཆེན་ཡིན་ཟེར། ད་དེ་གོང་མ་གི་བཀའ་ཡིག་རེད། གོང་མ་གི་མ་བཀའ་གནང་རྒྱུ་དེ་རེད། ད་དེ་ལ་ལུང་འདྲེན་14ཡོད་དེ། ཨོ་ལུང་འདྲེན་14གི་བརྗོད་བྱ་དེ་རེད། དེ་ དེ་ནི་ད་འདི་ལ་ད་དབྱེ་ཞིབ་ཅིག་དབྱེ་ཞིབ་ཅིག་ཡ་ཚན་པ་ཅིག་འདུག་ད་འདི་ལ་དབྱེ་ཞིབ་ཅིག་འདི་སྒང་ལ། དབྱེ་ཞིབ་བརྗོད་བྱ་དེ། ད་ལུང་འདྲེན་དྲུག་པ་ནས་ལུང་འདྲེན་14་བར་ག་རེ་བསྟན་པ་རེད་ཟེར་ན། ཆིན་གོང་མ་དང་བོད་སྡོད་བློན་ཆེན་གྱིས། ད་ལུང་འདྲེན། ཆིན་གོང་མ་དང་བོད་སྡོད་བློན་ཆེན་ནི་བོད་སྡོད་ཨམ་བན་ཁོ་རང་ཚོ་གི་བོད་པ་སྒང་ལ་ཧྥན་གི་སྒང་ལ་ད་ཙང་ཧྥན་ཟེར་གི་འདུག་བོད་པ་སྒང་ལ་ཨ་ནི་ད། འཁོན་སེམས་ཚད་མེད་པ་ད་ཁོང་ཁྲོ་ཟ་ནས་དཔེ་དེ་ད་སྡུག་རུས་སྡུག་ཚད་ཀྱི་སྡུག་སྐད་རྒྱག་ཡ་སྐོར་དེ་རེད། སྡུག་སྐད་རྐྱང་རྐྱང་ལས་བསྡད་ཡོད་དེ་རེད། དེ་འདི་སྒང་ལ་ད་དཔེ་དེ་ཁོང་ཁྲོ་ཟ་ཡིན་སྐྱོན་གི་ད་དཔེ་དེ་ཅིག་གོང་མ་གི་བཀའ་ཡིག་ཡིན་ན་འདྲ། བློན་ཆེན་གྱི་སྙན་ཞུ་ཡིན་ན་འདྲ། དེའི་ནང་ལོགས་ནས་ད་དམོད་མོ་བྱེད་ཡ་གི་ཚིག་མང་པོ་ཅིག་བེད་སྤྱོད་བྱས་ཡོད་དེ་འདྲ་རེད། དེ་འདྲ་གི་འཁོན་སེམས་བཅང་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། བོད་པ་གི་སོ་སོ་གི་རྒྱལ་ཁབ་སོ་སོ་གི་སྲུང་སྐྱོབ་བྱེད་ཡ་དེ་རེད། འདི་གི་ག་རེ་གཏོར་བརླག་བྱེད་ཡ་རེད་ཟེར་ན། ཆིན་སྲིད་གཞུང་གི་བོད་པ་ཕ་བོད་པ་ཁེ་ཕན་ཕར་བཙོང་ནས་ཨ་ནི་དབྱིན་ཇི་ལ་ངོ་དགའ་ཁ་ཡག་བྱེད་ཡ་གི་ཨ་ནི་ག་རེ་རྩིས་ངན་པ་ཅིག་རྒྱག་གི་ཡོད་ཡ་དེའི་ལན་སློང་མ་འགྲོ་བ་རེད། དེ་འདི་སྒང་ལ་ད་ཨ་ནི་ཁོང་ཁྲོ་ཟ་གི་ཡོད་རེད། འཁོན་སེམས་བཅང་གི་ཡོད་རེད། དམོད་མོ་བྱེད་ཀྱི་ཡོད་རེད། ད་ལུང་འདྲེན་དེ་ཚོའི་ནང་ལོགས་ནས་བེད་སྤྱོད་བྱེད་རྒྱུ་གི་ཐ་སྙད་དམོད་མོ་བྱེད་ཡ་གི་ཐ་སྙད་ད་ཐ་སྙད་སྡུག་རུས་སྡུག་ཚད་དེ་ཚོ་ལ་ཨ་ནི་ང་ཚོ་གི་ཕྱི་དུ་དཔེ་དེ་ག་རེ་ཟེར་དགོས་རེད། ཞིབ་འཇུག་བྱེད་ཡ་དང་ཨ་ནི་དེ་ལ་ཕྱི་དུ་ཅིག་ཚོར་མྱོང་བྱེད་ཡ་ནི་ཨ་ནི་བྱེད་ཡ་གི་རིན་ཐང་ཡོད་ཡ་གི་དེ་འདྲ་གི་གནས་སྟངས་ཅིག་རེད་ཟེར་དེ་རེད། དེ་དཔེ་བཞག་ན་ལུང་འདྲེན་13་གི་ནང་ལོགས་ནས། ལུང་འདྲེན་13་གི་ནང་ལོགས་ནས། ཨ་ནི་ད་རྒྱ་ནག་གི་བློན་ཆེན་ལས་ཁུངས་ཀྱི་ཨ་ནི་ཆེས་མཐོ་གི་ད་མཛུབ་སྟོན། ད་བློན་ཆེན་ལས་ཁུངས་ཆེན་འདི་ད་གོང་མ་གི་འོག་ན་ཡོད་ཡ་གི་ད་ལས་ཁུངས་མཐོ་ཤོས་དེ་རེད་དོ། དེའི་གི་ད་མཛུབ་སྟོན་མཐོ་ཤོས་དེ་ག་རེ་རེད་ན། ཨ་ནི་ཁོ་རང་ཚོ་གི་ངོས་ནས་ད་ལྟ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་དེ། དེ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་ཡ་ལ་ངོས་ནས་རྩ་བ་ནས་བྱེད་ཀྱི་ཡོད་པ་མ་རེད། དམག་དོན་ལས་ཁུངས། བློན་ཆེན་ལས་ཁུངས་མ་རེད། དགོངས་དག་དམག་དོན་ལས་ཁུངས་ཀྱི་ཨ་ནི་ཁོ་རང་ཚོ་གི་ད་ཆེས་མཐོ་གི་མཛུབ་སྟོན་དེ་ག་རེ་ན། དམག་དོན་ལས་ཁུངས་ཀྱི་བཀའ་ག་རེ་རེད་ཟེར་ན། ད་ད་རེས་ཀྱི་འགལ་ཟླ་བྱུང་རྒྱུ་བོད་དང་དབྱིན་ཇི་བར་འགལ་ཟླ་བྱུང་རྒྱུ་འདི་ཨ་ནི་དབྱིན་ཇི་གི་བོད་ལ་བཙན་འཛུལ་བྱས་པ་ལ་རྩ་བ་ནས་ངོས་ལེན་བྱེད་ཀྱི་ཡོད་པ་མ་རེད། ད་ཁོ་རང་ཚོ་ལ་ཞེ་འཁོན་ཚད་མེད་སྐྱེ་བ་ཅིག་ད་ཁོང་ཁྲོ་ཟ་ནས་ཨ་ནི་འཁོན་སེམས་སྐྱེ་དགོས་ཡ་དེ་རྒྱུ་མཚན་དེ་ག་རེ་ཆགས་རེད་ཟེར་ན། བོད་པ་གི་ངོས་ནས་ད་རང་འདོད་ལྟར་ད་དགྲ་གི་དམག་སྒར་ལ་ཕར་རྒོལ་བྱེད་ཡ་རེད། དགོས་པ་རེད། ཨ་ནི་དེ་གཅིག་དེ་ལས་བྱུང་བ་ཡིན་པ། ཁོ་ཚོས་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དེབ་འདིའི་གི་ད་ལྟ་གི་དེབ་འདིའི་ནང་ལོགས་ལ་ད་གལ་ཆེ་བ་དེ་གནད་དོན་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་གི་འདི་གི་བདེན་དཔང་བྱེད་ཡ་དེ་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། བོད་པ་གི་མན་ཇུ་གི་ཁ་མི་ཉན་པ་དེ་དེ་འདྲ་དེ་ཁ་མི་ཉན་པ་ཅིག་ག་རེ་ཟེར། ད་མན་ཇུ་གོང་མ་བཀའ་ཡིན་ན་འདྲ། བོད་སྡོད་ཨམ་བན་གི་བཀའ་ཡིན་ན་འདྲ། སྐད་ཆ་ག་རེ་བཤད་ཀྱང་བོད་པ་གི་ཉན་གི་མེད་པ་ཙམ་མ་ཡིན་པར་རྩ་བ་ནས་ཉན་གི་མེད་པ་དེའི་བདེན་དཔང་ཅིག་ཡོད་ཡ་དེ་དེབ་འདི་ལྟ་བུ་མཚོན་ན་གལ་ཆེན་པོ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་འདི་འདྲ་གི་རྩ་བ་ཉིད་ནས་སྐད་ཆ་ཉན་གི་མེད་ཡ། དེ་གི་ཡང་བསྐྱར་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་ལ་བོད་ལ་ཚོད་འཛིན་ ད་ཁོ་ཚོས་ཐ་སྙད་དེ་控制ཟེར་ཐ་སྙད་དེ་བེད་སྤྱོད་བྱེད་ཀྱི་འདུག་དབང་སྒྱུར་མ་རེད། ད་འདི་ཚོད་འཛིན་འདྲ་བོ་ཟེར་བྱས་ན། ཡག་ག་ཡོད་ས་རེད། ད་ཅིག་ཚོད་འཛིན་དབང་སྒྱུར། ད་ཚང་མ་དབང་སྒྱུར་བསྒྱུར་དགོས་ཡ་འདྲ་བོ་ཆགས་འདུག་དེ་འདི་ལ་ད་དབང་སྒྱུར་བོད་གཞུང་ལ་དབང་སྒྱུར་བྱེད་ཡག་གི་ནུས་པ་རྩ་བ་ནས་མེད་པ་དེ་ནི་ད་ཁོ་བདེན་དཔང་བྱས་ཡོད་རེད་ཟེར་དེ་རེད། ད་དེ་ནི་ང་ཚོ་གི་ཁ་ཕྱིར་འཁོར་ནས་ད་ལྟ་ད་བཤད་ནས། ཆིན་སྲིད་གཞུང་གི་ངོས་ནས་ཨ་ནི་དབྱིན་ཇིའི་བཙན་རྒྱལ་པ། དབྱིན་ཇི་བཙན་རྒྱལ་གི་ཨ་ནི་བཙན་འཛུལ་པ་དེའི་སྐོར་ལ་ཨ་ནི་ཁོ་ཚོ་ག་འདྲ་གདེང་འཇོག་བྱས་ཡོད་ཡ་དེའི་སྐོར་ཡིན་ཟེར་གི་འདུག་ད་ལུང་འདྲེན་15་བ་དེ་རེད། ལུང་འདྲེན་15་བ་གི་ཡིག་ཚང་གི་ཁུངས་ཡོང་ཁུངས་དེ་ཆིན་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་ཐོར་སྒྲིག་མ་ཤོག་གྲངས་42་ནས་43། ཀོང་ཤི་ཁྲི་ལོ་14་ཟླ་བ་10་བ། ད་ཧྲིན་ཐའེ་གི་སྙན་ཞུ་རེད་ཟེར། ད་སྙན་ཞུ་དེ་ན་ག་རེ་བྱས་པ་རེད་ན། དབྱིན་ཇི་དཔོན་པོས་བཀའ་མོལ་གནང་སྐབས། ད་ཡིད་རྟོན་འཆམ་མཐུན། ད་དབྱིན་ཇི་ཟེར་ཡ་དེ་དཔེ་དེ་ཡིད་རྟོན་རུང་བ། འཆམ་མཐུན་ཡིན་པ། ད་དམག་འཁྲུག་ལས་ཐོབ་པའི་ད་ཁོ་ཚོ་དབྱིན་ཇི་གི་དམག་བརྒྱབ་ནས་ཁོ་རང་ཚོ་ཐོབ་རྒྱུ་ས་ཁུལ་ནས་ཡོངས་སུ་ཕྱིར་འཐེན་བྱས་སོང་། འདི་ནི་ངོ་མ་གོང་མའི་ཀུན་སྤྱོད་ཡོན་ཏན་གྱི་ཡིད་དབང་བཀུག་པའི་སྟོབས་ཆེན་ཁྱིམ་མཚེས་རྒྱལ་ཁབ་ཡིན་ཟེར། ད་དབྱིན་ཇི་ཐོབ་པ་ཅིག་འདུག་བ། འོ་ཁོ་རང་ཚོ་གི་བཙན་བཟུང་བྱེད་རྒྱུ་ས་ཆ་ནས་ཕྱིར་འཐེན་བྱས་སོང་ཟེར། ད་དེ་ཕྱིར་འཐེན་བྱེད་ཡ་དེ་ཡང་ད་དེའི་བར་དུ་ནས་ཨ་ནི་ད་པོ་ཏོ་ཨམ་བན་ནི་པོ་ཏོ་བློན་ཆེན་གྱི་ཡང་གོང་མ་ལ་དཔེ་ལས་ཆེན་པོ་ཅིག་འཕྲད་ཡོད་རེད། ད་ཁོ་ཚོས་ཕྱིར་འཐེན་བྱེད་ཡ་འདི་དཔེ་དེ་གོང་མའི་ཀུན་སྤྱོད་ཡོན་ཏན་གྱི་ཡིད་དབང་བཀུག་པའི་ལྟོས། ཡིད་དབང་བཀུག་ཡོད་པ་གི་ཨ་ནི་ད་སྟོབས་ཆེན་གྱི་རྒྱལ་ཁབ་གི་སྟོབས་ཆེན་གྱི་ད་ཁྱིམ་མཚེས་རྒྱལ་ཁབ་ཅིག་རེད་ཟེར་ཨ་ནི་དེ་བཤད་ཡོད་རེད། དེ་རེད། དེ་རེད། དེ་དང་དེ་ནས་གཞན་ཡང་ད་དབྱིན་ཇིའི་དཔོན་རིགས་དེ་ཚོ་འཕྲིན་ཡིག་འབྱོར་སོང་ཟེར། འཕྲིན་ཡིག་འབྱོར་པ་མ་ཚད་ཨ་ནི་དེའི་མཉམ་དུ་ད་ཉེ་བློན་རེད། ཉེ་བློན་གི་རེད་གི་གོས་དང་ཨ་ནི་རྒྱུ་ཆ། རྒྱུ་ཆ་ད་ལྟ་ཉེ་བློན་ཡིན་ཡ་དེ་འདྲ་གི་རེད། ཨ་ནི་ཡིག་གསུམ་ཕུལ་འདུག་དེ་འདྲ་ཕུལ་སོང་ཟེར། དེ་ཡིན་པའི་རྐྱེན་གྱིས་ཨ་ནི་སྐུ་གཡོག་གི་ནོར་ཚད་གིས་ཨ་ནི་སི་ཁྲོན་གྱི་གོས་ཆེན་ཡིག་གསུམ་ཨ་ནི་ཕར་ཕུལ་ཡོད་ཟེར་ཏེ། ད་དེ་ཡུལ་ཤུལ་དེ། དེ་ད་ལྟ་གི་ཡུལ་ཤུལ་དེ་ལ་ཡང་དོན་ཚན་གཉིས་འདྲ་བོ་ཅིག་འདུག་ད་དོན་ཚན་དང་པོ་དེ་ལུང་འདྲེན་15་བ་ལྟར་ན། དབྱིན་ཇི་གི་དཔོན་རིགས་དེ་ཚོ། དབྱིན་ཇི་གི་དཔོན་རིགས་དེ་ད་ལྟ་དབྱིན་ཇི་གི་དཔོན་པོ་དེ་ཚོ་གི་ཨ་ནི་ང་ཚོ་ཁོང་ཧྥུ་ཙི་ཡི་སྤྱི་ཉོན་ཆེན་པོའི་ཨ་ནི་བསམ་བློ་དེ་ད་ཡིད་རྟོན་འཆམ་མཐུན་དང་མཐུན་པ། ད་ལྟ་ད་ཁོང་ཧྥུ་ཙི་གི་བསམ་བློ་དང་མཐུན་པ་དེ་འདྲ་མ་ཟད། གོང་མའི་ཀུན་སྤྱོད་ཡོན་ཏན་གྱི་ཡིད་དབང་གི་བཏང་བ། དེ་འདྲ་རེད། ད་དེ་ནི་བོད་པ་ནང་བཞིན་ཅིག་ཟེར་དགོས་ནས། བོད་པ་ནང་བཞིན་ཨ་ནི་བླུན་རྨོངས་དང་ལན་གནོད་ལྡོག་ཤེས་མེད་པ། དེ་འདྲ་དང་མ་འདྲ་བ་རེད། དེ་ནས་མན་ཇུ་དང་ཨ་ནི་དབྱིན་ཇི་གཉིས་བར་ལ་ཕན་ཚུན་ཐུགས་རྗེ་ལེགས་གསོལ་བྱས་ཡོད་པ། ཕན་ཚུན་ལ་རྩ་ཆེ་བའི་ཨ་ནི་གོས་ཆེན་སོགས་ཕུལ་རེས་བྱས་ནས་ཨ་ནི་མཛའ་བརྩེའི་དྲོད་སྐྱིད་རབ་ཏུ་ལྡན་ཟེར། ད་ཨ་ནི་ཁོ་ཚོ་བར་ལ་དེ་འདྲ་རེད། ད་ལུང་འདྲེན་དྲུག་པ་དང་ཨ་ནི་ལུང་འདྲེན་14་བའི་ནང་ནས་ཨ་ནི་བཀའ་ཡིག་གི་ནང་ནས་ག་རེ་ཞིག་ཡོད་ན། བོད་པ་ཟེར་ཡ་དེ་དཔེ་དེ་ལྷག་པར་དུ་གཡོ་སྒྱུ་དང་ཉེན་ཁ་ཆེ། གཡོ་ཕྲན་དང་ཉེན་ཁ་ཅན། བླུན་རྨོངས། ངན་རེངས། ཨ་ནི་འཛམ་གླིང་དུ་མཐོང་དཀོན་པོ་དེ་འདྲ་དང་དེ་འདྲ་དཔེ་དེ་འཛམ་གླིང་ནང་མཐོང་རྒྱུ་མེད་པ་དེ་འདྲ་གི་དང་མི་ངན་རེངས་དེ་འདྲ་མ་རབས་ཡིན་པ་དེ་འདྲ་ཞིག་ཡོད་རེད། སོ་ད་འདི་འདྲ་གི་བོད་པ་སྒང་ལ་བེད་སྤྱོད་བྱེད་ཡ་གི་ཚིག་དེ་ཚོ་དཔེ་དེ་གསོན་ཉམས་ལྡན་པའི་སྒང་ནས་ཨ་ནི། ད་ ད་རྒྱན་ཚིག་འདི་ཚོ་ཨ་ནི་བོད་པ་གི་ཐོག་ལ་བེད་སྤྱོད་བྱས་ཡོད་པ་རེད། དེ་འདིའི་སྒང་ལ། ད་མར་ཀློག་པ་པོ་དེ་མར་དེ་ཡིག་ཆ་དེ་ཚོ་ཀློག་ཡོང་དུས་སྒང་ལ། ད་སུ་ཨ་ནི་བཙན་གྱིས་བཙན་འཛུལ་བྱེད་མཁན་ཡིན་པ། བཙན་རྒྱལ་རིང་ལུགས་ཨ་ནི་བཙན་འཛུལ་བྱེད་མཁན་ཡིན་པ་དང་། སུ་ཨ་ནི་ཀྲུང་ཧྭ་མི་རིགས་ཀྱི་སྤུན་ཟླ་ཡིན་པ། ཀྲུང་ཧྭ་མི་རིགས་ཀྱི་སྤུན་ཟླ་ཟེར་ད་ཁོ་ཚོས་བཤད་སྲོལ་རེད་བ། དེ་ལ་མི་ཤེས་ནི་ཨ་ནི། དེ་འདྲ་གི་གྱུར་ཡོད། དེ་འདྲ་ཆགས་བསྡད་འདུག་འདི་ནི་ཧ་ཅང་གི་དགོད་བྲོ་བ་མ་རེད་དམ། ཡིན་ན་ཡང་། ད་ཉེན་རྟོག་པ་ང་ལྟ་བུ་མཚོན་ན་རྒྱ་རིགས་ཅིག་ཡིན། གལ་ཏེ་ད་བོད་ཧྥན་ཟེར་བ་བོད་པ་གི་ཨ་ནི་བོད་པ་ཚོས་ཨ་ནི་ད་ལྟ་གི་བརྗོད་བྱ་འདི་ཚོའི་ཐོག་ན་ཨ་ནི་ད་འདི་བོད་པ་ཚོ་ཨ་ནི་ངུ་ཤོར་འགྲོ་གི་རེད། འོ་དེ། དེ་ནས་གཉིས་པ་དེ། ཉི་ཤུ་གཉིས་པ་དེ། དེ་བཞིན་དུ་ད་ཅིག་ཧ་ཅང་གི་ཡ་མཚན་པ་ཞིག་ནི། ཨ་ནི་ཕྱི་ལོ་1950་གི་རྗེས་ཀྱི་རྒྱ་ནག་སྐམ་ས་ནས་བཙོན་འཁྲིད་བྱེད་རྒྱུ་གི་ཨ་ནི་བོད་ཀྱི་ལོ་རྒྱུས་རྒྱུ་ཆ་ཚང་མ་གི་ནང་ལོགས་ནས་གཅིག་མཐུན་གྱི་ཨ་ནི་དཔེ་དེ་ཚོར་བ་ཆེན་པོ་གི་སྒང་ནས་ཨ་ནི་ད་རེས་ཀྱི་ད་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་རྒྱུ་འདི་ཨ་ནི་དབྱིན་ཇི་བཙན་རྒྱལ་མི་སེར་སྤེལ་ཡུལ་རིང་ལུགས་ཀྱི་ཨ་ནི་བཙན་འཛུལ་པ་གི་ཨ་ནི་ཅིག་ཧམ་སེམས་དང་ཉེས་པ་ཡིན་པ་དེ་ཤུགས་ཆེན་པོ་གི་ཨ་ནི་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ཡིན་ན་ཡང་སྐབས་དེའི་གི་རྒྱ་ནག་གི་རྒྱ་ནག་གི་ད་ཁོ་ཚོ་ཁོངས་གཏོགས་མ་ཡིན་པ། ད་རྒྱལ་རབས་ཁོངས་གཏོགས་མ་ཡིན་པའི་ཨ་ནི་ཆིང་བཙན་རྒྱལ་ཆེན་པོ་གཞུང་གི་བསྒྲིགས་པའི་ཨ་ནི་གོང་མ་གི་བཀའ་ཡིག་དང་སྙན་ཞུ་ནང་དུ་ཐོག་མཐའ་བར་གསུམ་དུ་དམག་འཁྲུག་དེ་ནི་བོད་ཧྥན་གྱི་ཟིང་ཆ་དང་རྙོག་དྲ་བསླངས་པ་རེད། ད་དེ་བཙན་འཛུལ་མ་ཡིན་པ་བོད་པ་གི་རྙོག་དྲ་བསླངས་རྒྱུ་རེད། ཨ་ནི་དེ་ཡང་ད་དབྱིན་ཇི་གི་དཔོན་པོ་དེ་ཚོ་ནི་དཔེ་དེ་གདུང་སེམས་བཟོད་པ་སེམས་ཤུགས་ཅན། ཨ་ནི་དེ་ནས་དམག་འཁྲུག་ལས་ཐོབ་པའི་ས་ཁུལ་ནས་ཡོངས་སུ་ཨ་ནི་ཕྱིར་འཐེན་བྱས་པ་རེད་ཟེར། ཨ་ནི་དེ་འདྲ་བཀོད་ཡོད་རེད་ཟེར། འོ་དེ། དེ་ནས་ད་ལུང་འདྲེན་དྲུག་པ་ཨེ་རེད་ཤག་དེ་གི་ཡོང་ཁུངས་དེ་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་42། ད་དེའི་ནང་ལོགས་ནས་ཀོང་ཞི་ཁྲི་ལོ་14་པ་ཟླ་བ་10་པ། ཧྲིན་ཐའི་སྙན་ཞུ་རེད་ཤག་ད་རེས་དམག་འཕེན་དཔོན་ཆི། ད་དམག་འཕེན་སོང་བ། དཔོན་ཆི་སོང་བ་དེ་འདྲ་སོང་བ་རེད། ད་དོན་དག་ཐག་གཅོད་འདི་ནོར་བ་ཡིན་པས། དེ་མོ་ཧུ་ཐོག་ཐུ་དང་གོན་དོན་སྲུང་བརྩི་མི་བྱེད་པར། ད་གོན་དོན་འདི་གོན་དོན་ལ་སྲུང་བརྩི་མི་བྱེད་པར། དམག་འཕེན་ས་ཤོར་དུ་བཅུག་པས། ཨ་ནི་གོང་བཀའ་བློན་ཡེ་ཤེས་ནོར་བུ་དབང་ཕྱུག་ཁྲིམས་ལྟར་ཨ་ནི་ཉེས་ཆད་གཏོང་དགོས། ཡིན་ཡང་མིག་སྔར་ལས་ཚབ་བྱེད་པའི་མི་མེད། གོང་མའི་བཀའ་དྲིན་ཐུགས་སྐྱོང་གིས་མ་འོངས་པར་དོན་དག་ཐག་གཅོད་བྱས་བྱུང་རྗེས། ད་གཟོད་སོ་སོའི་ལེགས་ཉེས་གཉིས་ལྟར་ཨ་ནི་ཐག་གཅོད་བྱས་ན་ཆོག་གམ་ཟེར། འོ་ད་འདི་ཧྲིན་ཐའི་སྐད་དེ་ད་སྙན་ཞུ་ཕུལ་རྒྱུ་བརྗོད་ས་རེད། ཨ་ནི་བོད་པ་གི་དེ་མོ་ཧུ་ཐོག་ཐུ་དང་ཨ་ནི་གོན་དོན་སྲུང་བརྩི་མ་བྱེད་མཁན། ཨ་ནི་མན་ཇུ་གི་གོན་དོན་སྲིད་ཚོང་མ་གོན་དོན་སྲིད་ཚོང་མ་བྱས་པའི་རྐྱེན་གྱིས་ནི་དམག་འཕེན་པ་ས་ཤོར་གི་བཅུག་ནོ་གི་ཨ་ནི་བཀའ་བློན་ཡེ་ཤེས་ནོར་བུ་དབང་ཕྱུག་ཨ་ནི་ཁོ་ཚོ་ལ་ད་ཉེས་པ་ག་ཚོད་བཏང་གི་ཉེས་པ་བཏང་དགོས་ཡ་གི་དེ་སྐོར་རེད། ཉེས་པ་བཏང་ན་རྗེས་མ་ཉེས་པ་བཏང་ན་འགྲིག་གི་རེད་པས་ཟེར་གོང་མ་དེ་འདྲ་གི་སྙན་ཞུ་ཕུལ་རྒྱུ་རེད། དེ་ནས་ལུང་འདྲེན་16་པ་བི། འདིའི་ཡོང་ཁུངས་དེ་ཆིང་གི་དངོས་བཀོད་ལོ་རྒྱུས་ལས། བོད་རིགས་ཀྱི་ལོ་རྒྱུས་ཡིག་ཆ་དེབ་དགུ་བ། ཤོག་གྲངས་4505་ནས་4506། གོང་ཞུས་ཁྲི་ལོ་14་བ། ཟླ་བ་10་བ། ཕྱི་ལོ་1888་ཟླ་བ་11་པའི་ཚེས་26་ཉིན་ཆིང་རྒྱལ་རབས་སྐོར་གྱི་བོད་དོན་གནས་སྐོར་འཕྲོ་སྒྲིག་མ་ཤོག་གྲངས་43་ནས་44་བར། ད་འདིའི་གི་བརྗོད་བྱ་དེ་ཨ་ནི་གོང་མའི་བཀའ། དེ་མོ་ཧུ་ཐོག་ཐུ་ཡིས་དོན་དག་ཐག་གཅོད་ནོར་བ། བཀའ་བློན་ཡེ་ཤེས་ནོར་བུ་དབང་ཕྱུག་གིས་དགོས་འདུན་སྲུང་བརྩི་མ་བྱས་པས་ཚང་མས་ཉེས་ཆད་འཁུར་དགོས་ཀྱི་ཡོད། ཡིན་ཡང་བོད་དོན་ད་ལྟ་ཕུགས་ཐག་ཆོད་མེད་པར་བསམ་བློ་བཏང་བས། ཨ་ནི་ཐོག་མར་གོང་མའི་བཀའ་ལྟར་བཀའ་བཀྱོན་ནན་པོ་ཐོངས། ད་བཀའ་བཀྱོན་ནན་པོ་ཐོངས། མུ་མཐུད་དུ་ཧྥན་མང་ལ། ད་ཧྥན་མང་ལ་བོད་པ་མི་མང་ལ་བཀའ་བཀོད་གནང་ནས། ཨ་ནི་ཟིང་ཆ་དང་རྙོག་དྲ་བསླངས་ན་ངེས་པར་དུ་ཁྲིམས་ཆད་ནན་པོ་བྱ་རྒྱུ་ཡིན། འོ་དེ་རེད། དེ་ད་ལུང་འདྲེན་འདིའི་གཉིས་ཆ་ལ་ནི་ཡེ་ཤུ་དོན་ཚན་གསུམ་འདུག་ད་ཡེ་ཤུ་དོན་ཚན་དང་པོ་དེ་ནི་གོང་གི་ལུང་འདྲེན་11་གི་ནང་ལོགས་ནས། ཆིང་སྲིད་གཞུང་གི་ཨ་ནི་ད་ལྟ་ཆིང་སྲིད་གཞུང་གི་འདྲ་མཉམ་རྒྱལ་ཁབ། ཤིན་གོ་ཟེར་ཡ་དེ་ད་འདྲ་མཉམ་རྒྱལ་ཁབ། དེ་སྔོན་འདི་དབྱིན་ཇི་མ་གཏོགས་མན་ཇུ་གཞུང་གི་ཅིག་རྒྱལ་ཁབ་གཞན་དག་ཚང་མ་ཁོ་དང་འདྲ་མཉམ་ཡིན་པའི་རྒྱལ་ཁབ་ཡིན་པ་ངོས་ལེན་བྱེད་ཀྱི་ཡོད་པ་མ་རེད་ཟེར་གི་འདུག་བ། ད་དེ་སྔོན་མ་ང་ཚོས་ངོ་སྤྲོད་ཐེངས་མང་པོ་བྱས་ཡོད་རེད་བ། ཨ་ནི་ཉི་ཐ་དམག་འཁྲུག་གི་ཨ་ནི་ཕན་གི་ཞིག་དེ་པའི་རྗེས་སུ་ཨ་ནི་ད་དབྱིན་ཇི་དེ་མན་ཇུ་དང་འདྲ་མཉམ་ཡིན་པའི་ད་རྒྱལ་ཁབ་ཅིག་ཡིན་པ་དེ་ཁོ་ཚོས་ངོས་ལེན་བྱས་ཡོད་རེད། དེ་འདི་གང་ལ་ད་འདི་ནི་ད་ཆིང་སྲིད་གཞུང་གི་འདྲ་མཉམ་རྒྱལ་ཁབ་དབྱིན་ཇི་ལ་ག་རེ་ཁས་ལེན་བྱས་ཡ་རེད་ཟེར་ན། ཁོ་རང་ཚོ་བོད་པ་ལ་ཨ་ནི་ཉེས་པ་ནན་པོ་བཏང་རྒྱུ་ཡིན་པ་ནི་ཉེས་པ་ཆེན་པོ་བཏང་རྒྱུ་ཡིན་པ་ནི་ཁས་ལེན་བྱས་ཡོད་རེད། དེ་ནས་འདིའི་སྐབས་སུ་ཨ་ནི་ད་ལྟ་ད་བོད་དོན་བློན་ཆེན་ནས་བོད་དོན་ཨམ་བན་གྱི་ཚིག་ཐོག་དན་ནས་ཀྱི་ཨ་ནི་བོད་གཞུང་གི་དཔོན་རིགས་ལ་ཉེས་ཆད་ཅི་ཐེབས་གཏོང་དགོས་པ་ཨ་ནི་ད་ཁོ་གོང་མ་ར་ཡ་དགོངས་སྐོར་ཞུས་པ་རེད། དེ་དང་འབྲེལ་ནས་ཨ་ནི་ཆིང་གོང་མ་གི་ནན་ཏན་གྱི་སྒང་ནས། ཨ་ནི་དགོངས་པ་ཆེན་པོ་གནང་ནས་ཨ་ནི་མཛུབ་སྟོན་བྱས། ད་བོད་དེ་དགོངས་པ་ཆེན་པོ་བཞེས་ནས་ཨ་ནི་མར་མཛུབ་སྟོན་གནང་ཡོད་པ་རེད། དེ་འདི་གང་ལ་ད་འདི་ལྟ་བུའི་ཨ་ནི་གཞུང་ཡིག་མན་ཇུ་གི་གཞུང་ཡིག་དེ་ཚོ། ད་འདི་འདྲ་གི་གཞུང་ཡིག་ནང་ནས་ཨ་ནི་ཁོ་རང་ཚོ་ཚིག་དུམ་ཁ་ཤས་ཅིག་བླངས་ནས་ཨ་ནི་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་ལོ་རྒྱུས་ཀྱི་ཆ་གི་ནང་ལོགས་ནས་ཨ་ནི་ད་ག་རེ་བདེན་དཔང་བྱེད་ཀྱི་ཡོད་རེད་ཟེར་ན། མན་ཇུ་སྲིད་གཞུང་གི་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་བདེན་དཔང་བྱེད་ཀྱི་ཡོད་རེད། ཡིན་ན་ཡང་གལ་ཏེ་ཆིང་སྲིད་གཞུང་གིས་གལ་ཏེ་ཆིང་སྲིད་གཞུང་ལ་དོན་ལྡན་པའི་ཨ་ནི་དེ་འདྲ་གི་ཁོ་རང་ཚོ་ལ་ག་རེ་ཟེར་དགོས་རེད། ཅིག་ཉེས་ཆད་གཅོད་ཡ་གི་དེ་འདྲ་གི་དབང་ཆ་ཡོད་པ་ཡིན་ན། དེའི་སྔོན་སུ་ག་རེ་བྱས་ནས་ཁོ་རང་ཚོ་གི་རྒྱལ་བློན་ཚང་མ་གི་ད་ག་རེ་ཟེར་དགོས་རེད། བོད་གཞུང་དང་བོད་པ་གི་ཐོག་ལ་བོད་གཞུང་གི་ཐོག་ལ་ད་དཔེ་དེ་ཅིག་ག་རེ་ཟེར་དགོས་རེད། སྡིགས་སྐད་རྒྱག་ཡ་གི་ཨ་ནི་དེ་འདྲ་གི་ཨ་ནི་དམོད་མོ་བྱེད་ཡ་གི་དེ་འདྲ་གི་ཚིག་མང་པོ་བེད་སྤྱོད་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད། གོང་མའི་བཀའ་ཡིག་དང་ཨ་ནི་སྙན་ཞུ་དེ་ཚོའི་ནང་ལོགས་ནས་ངུ་སྐད་ཤོར་བའི་དགོས་དོན་ཨ་ནི་ག་རེ་ཡོད་རེད་ཟེར་ཏེ། ཨ་ནི་དེ་འདྲ་གི་དབང་ཆ་ཅིག་ཡོད་ན་བོད་དམག་གི་དབྱིན་ཇི་དང་ག་རེ་བྱས་དམག་འཁྲུག་རྒྱག་ཡ་རེད། ག་རེ་ན་མན་ཇུ་གི་ཕྱོགས་ནས་ཁོ་ཚོ་འཐད་པ་ཡོད་མ་རེད། དང་པོ་ནས་འཐད་པ་དམག་རྒྱག་ཆོག་གི་མེད་ཟེར་གི་བ། ཨ་ནི་བོད་པ་ག་རེ་བྱས་འདི་འདྲ་གི་དམག་འཁྲུག་ཅིག་ག་རེ་བྱས་བྱུང་བ་རེད་ཟེར་ཏེ། ད་ལུང་འདྲེན་ལྔ་པ་ནང་ལོགས་ནས། ཨ་ནི། ཨ་ནི་ད་ལྟ་文书གི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཡ་སྙན་ཞུ་ཕུལ་ནས་དྲང་མོ་ཅིག་དྲང་མོ་བྱས་ནས་ཨ་ནི་བདེན་པ་བྱས་ཟེར་དགོས་མ་རེད་པས། དེ་འདྲ་བྱས་ནས་ཨ་ནི་གོང་མ་གི་ངོ་སོ་དེ་མེད་ཡ་ཆགས་ཙང་ཨ་ནི་ཁོ་རང་ལ་དེ་གི་མཇུག་འབྲས་དེ་ཁོ་རང་གནས་དབྱུང་བཏང་ཡ་དེ་འདྲ་བྱུང་བ་རེད། ད་ད་སྐབས་ཡིན་ན་འདིའི་དུས་སྐབས་སུ་ཨ་ནི་ད་ལྟ་བོད་སྡོད་བློན་ཆེན་རྗེས་མ་དེ་གིས་ད་དེ་ནས་ཉམས་མྱོང་ཞེ་པོ་བླངས་ཡོད་པ་རེད། ཨ་ནི་ཉམས་མྱོང་ཞེ་པོ་བླངས་ནས་ཨ་ནི་ཞེ་པོ་ད་ག་རེ་ཟེར་དགོས་རེད། གོང་མ་ལ་མཐུན་པ་དང་ཨ་ནི་ཁ་ཡ་ངོ་དགའ་ག་འདྲ་ཅིག་བྱེད་དགོས་པ་ཡིན་ན། དེ་ལན་ཀ་དེ་འགྲོ་གི་ཡོད་པ་རེད། དེ་འདྲའི་འདི་སྒང་ལ་ད་ཁོ་བོའི་བྲིས་རྒྱུ་དེ་ཚོ་ཨ་ནི་ཆིང་གོང་མ་ལྐུགས་པ་དེ་འདྲ་ཆགས་ཀྱི་མ་རེད་ཟེར། ད་ལྟ་ལུང་འདྲེན་ལྔ་པ་ནང་བཞིན་དེ་འདྲ་ཨ་ནི་ལུང་འདྲེན་ལྔ་པ་གི་བརྗོད་བྱ་དེ་ཚོ་བདེན་པ་ཡིན་པ་དང་དེ་ཅིག་ངོ་མ་ཡིན་པ་དེ་ངོས་འཛིན་བྱེད་ཀྱི་མ་རེད། ཡིན་ན་ཡང་ད་ཁོ་རང་གིས་གོང་མ་ལྟ་བུ་མཚོན་ན་ཅིག་དེ་ཡིན་མདོག་མདོག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་གུ་ཡངས་བཏང་ཡག་གི་རྣམ་འགྱུར་དེ་བསྟན། རྣམ་པ་ཅིག་བསྟན་གི་ཡོད་ཡ་དེ་འདྲ་ཅིག་ཡོད་རེད། འདི་ལྟ་བུའི་རྒྱལ་བློན་བར་རོ་ལ། སོ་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 ལ་ནི་མགོ་སྐོར་བཏང་དེ་ནས་མགོ་སྐོར་བཏང་ནས། མགོ་སྐོར་བཏང་ནས་ཨ་ནི་དེའི་གི་མགོ་སྐོར་བཏང་ཡ་དེའི་གི་སོ་སོ་གི་ངོ་སོ་སོང་སོང་ཟེར་ཡ་དེ་འདྲ་གི་ངོས་འཛིན་བྱེད་ཡ་འདི་ནི་阿Q གི་རང་བཞིན། དཔེར་ན། ལེའུ་བཞི་པ་གི་ཨ་ནི་ཨ་མ་རེད། བམ་པོ་བཞི་པ་གི་ལེའུ་གསུམ་པ་གི་དོན་ཚན་གཉིས་པའི་ནང་གསེས་དྲུག་པ་ནང་ལོགས་ནས་ཆན་ལུང་གི་བཤད་ཡ་ནང་བཞིན། ད་ལྟ་ཉག་རོང་གི་ཨ་ནི་དཔལ་མགོན་ལ་ཨ་ནི་ད་ལྟ་འབྲས་ནད་ཐོན་མེད་ཙང་ཨ་ནི་ཁོ་རང་ཕ་སི་ཁྲོན་ཞིང་ཆེན་ཞིང་ཆེན་ལ་ཡོང་དགོས་ཀྱི་མེད་ཟེར་ཡ་དེ་དང་གཅིག་པ་རེད་ཟེར་དེ། དེ་ནས་ད་འདི་ལྟ་བུའི་ཨ་ནི་མན་ཇུ་གི་བློན་ཆེན་དེ་ཚོ་ལ་བཀའ་བཏང་ནས་ཨ་ནི་ཁོ་རང་ཚོ་ལ་བཀའ་བཀྱོན་ནན་པོ་གནང་རོགས་གནང་། ཨ་ནི་མུ་མཐུད་དུ་ཅིག་ག་རེ་ཟེར་དགོས་རེད། དེ་འདྲ་བྱས་ཡ་ན་ཉེས་པ་བཏང་གི་ཡིན་ཟེར་ཡ་འདི་ཚོ། བོད་ཕྱོགས་ལ་ཉེས་པ་བཏང་གི་ཡིན་ཟེར་ཡ་འདི་ཚོ། ཨ་ནི། ད་བཀའ་ཡིག་ནང་གི་འདི་ཚོ་ཨ་ནི་阿Q གི་རང་བཞིན། 阿Q གི་རང་བཞིན་གི་ཨ་ནི་བཀའ་ཡིག་དེ་ཚོ་རེད། འདི་ཚོ་བཀའ་ཡིག་འདི་ཚོ་ལ་ཨ་ནི་བོད་སྡོད་བློན་ཆེན་གྱིས་ཨ་ནི་འདི་ཚོ་ཨ་ནི་ག་རེ་ཟེར་དགོས་རེད། ཕར་བོད་པ་གི་ཕྱོགས་ལ་བཤད་ན་ཅིག་མི་འགྲོ་ཡ་ཧ་གོ་དེ་ཨ་ནི་ཁོ་རང་གིས་ཕར་བོད་ཡིག་ནང་བསྒྱུར་དུས་སྒང་ལ། ཨ་ནི་ཆ་ཚང་བོད་ཡིག་ནང་བསྒྱུར་ནས་ཨ་ནི་བོད་གཞུང་ལ་བསྟན་ཡོད་ཡ་གི་ཨ་ནི་ཁྱབ་ཀྱི་ཡོད་པ་མ་རེད། དེ་འདྲ་བསྒྱུར་ནས་ཨ་ནི་དེ་འདྲ་གི་བཀའ་ཡིག་ཕར་བོད་གཞུང་ལ་སྤྲད་ཡ་དེ་འདྲ་ཕལ་ཆེར་ཡོང་མི་སྲིད་པ་དེ་འདྲ་རེད། འོ་དེ་རེད། དེ་ནས་དབྱེ་ཞིབ་གཉིས་པ་དེ། ད་ལུང་འདྲེན་16པ་ལྟ་བུའི། ཅིག་ད་བརྗོད་བྱ་དེ་མང་ཆེ་བ་དེ་ཨ་ནི་བོད་སྡོད་བློན་ཆེན་གྱིས་ནན་བོད་སྡོད་ཨམ་བན་གྱིས་ཆིང་གོང་མ་ལ་ཡ་ཆིང་སྲིད་གཞུང་ལ་ཡ་ཕུལ་རྒྱུའི་སྙན་ཞུ་དེ་ཚོ་ནང་ལོགས་ལ། ཨ་ནི་བོད་གཞུང་རྩ་བ་ཉིད་ནས་མཉམ་ཞུགས་དང་། མཉམ་ཞུགས་བྱས་ཡོད་པ་མ་རེད། བོད་གཞུང་དེ་ལ་མོས་མཐུན་ཡོད་ཡ་དེ་འདྲ་རྩ་བ་ཉིད་ནས་ཡོད་པ་མ་རེད། རྒྱུ་མཚན་ག་རེ་ཡིན་ན། མན་ཇུ་སྲིད་གཞུང་དང་བོད་གཞུང་གཉིས་ཀྱིས་ནམ་ཡང་ནམ་ཡིན་ན་ཡང་ཁོ་ཐད་ཀའི་གི་དེ་འདྲ་འབྲེལ་བ་ཨ་ནི་འབྲེལ་བ་ཅིག་ཡིག་འབྲེལ་བྱེད་ཡ་ལ་སོགས་པ་དེ་འདྲ་ལུགས་སྲོལ་ཡོད་པ་མ་རེད། ཡིན་ན་ཡང་ད་འདི་གི་སྙན་ཞུ་ཕུལ་རྒྱུ་གི་བརྗོད་བྱ་མང་པོ་ཅིག་ཨ་ནི་ང་ཚོ་བརྗོད་བྱ་དེ་ལ་ཨ་ནི་ཅིག་ཡིག་ཆ་གཞན་དག་གི་བདེན་དཔང་བྱེད་ཡ་དེ་འདྲ་ཁག་པོ་འདྲ་བོ། ཁུངས་གཏུགས་བྱེད་ཡ་དེ་འདྲ་ཁག་པོ་འདྲ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་དོན་དམ་པའི་ཨ་ནི་འདིའི་བརྗོད་བྱ་དེ་ཚོ་བདེན་པ་ཡིན་ན་ རྫུན་མ་ཡིན་པ་དེ་ཨ་ནི་བདེན་དཔང་བྱེད་ཡ་དེ་ཐབས་ཤེས་མེད་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ལུང་འདྲེན་16་དང་ཨ་ནི་གོང་གི་ལུང་འདྲེན་དང་པོ་ནས་ལུང་འདྲེན་15་བར་དུ་འདི་ཚོའི་བརྗོད་བྱ་འདི་ཚོའི་ནང་གི་ཧ་ཅང་གི་ཆེན་པོ་ཡིན་ཙང་། འདི་གི་ནང་འགལ་འདི་འདྲ་མང་པོ་ཅིག་བྱུང་དགོས་ཡ། ནང་འགལ་འདི་འདྲ་ཡིན་པ་འདི་གི་ཨ་ནི་རྒྱ་ནག་གཞུང་གིས་དེ་ལྟ་བུའི་ཨ་ནི་འཁྲབ་སྟོན་བྱེད་ཡ་འདི་ཨ་ནི་བྱིས་པ་ནང་བཞིན་ཡང་ན་ཨ་ཁེ་འུ་གི་རང་བཞིན་ལྟར་ཨ་ནི་ཁོ་ཚོས་འཁྲབ་སྟོན་བྱེད་ཀྱི་ཡོད་ཡ་གི་ཨ་ནི་དོན་དངོས་དེ་ཨ་ནི་རང་བཞིན་གྱི་ཐེར་འདོན་བྱས་ཡོད་པ་རེད། དེ། དེ་ནས་ད་ཡིག་ཆ་གསུམ་པ་དེ། ལུང་འདྲེན་དང་པོ་ནས་ལུང་འདྲེན་16་འདི་ལྟ་བུའི་ཨ་ནི་རྒྱ་ནག་གི་ད་ཁུངས་བཙན་གི་ཁུངས་བཙན་པོ་ཡིན་ཡ་གི་གདོད་མའི་ལོ་རྒྱུས་ཀྱི་ཆ་འདི་ཚོ་གི་གསལ་བོ་བྱས་ནས་ག་རེ་བསྟན་ཡོད་རེད་ཟེར་ན། ཆིན་སྲིད་གཞུང་གིས་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་པའི་སྐབས་སུ། དམག་གཅིག་ཡང་ན་དམག་གཅིག་དང་ཡང་ན་གཅིག་འགྲོ་སོང་སྐར་གཅིག་ཡང་བཏང་ནས་ཨ་ནི་ཕར་དགྲ་དེ་རྒོལ་ཡ་གི་དེ་འདྲ་གང་ལ་རོགས་པ་བྱས་པ་མ་རེད། ད་འདི་དེ་མ་ཚད་ཨ་ནི་ད་གཞུང་ཡིག་མང་པོ་ཅིག་གི་ནང་ནས། ནི། ད་རུང་ཨ་ནི་ཅིག་དབྱིན་ཇི་ལ་རྒྱབ་སྐྱོར་དང་དབྱིན་ཇི་ལ་བསྟོད་པ་དང་ཨ་ནི་བོད་པ་ལ་དམའ་སྨོད་བྱེད་ཡ། དེ་འདྲ་གི་བརྗོད་བྱ་ནི་མང་པོ་ཐོན་ཡོད་རེད། དེ་ནས་ད་བོད་པ་བོད་དམག་ལ་ཤི་རྨས་ཆེན་པོ་བྱུང་ནས་ཕམ་ཁ་ཆེན་པོ་བྱུང་བའི་རྗེས་སུ་ཨ་ནི་དབྱིན་ཇི་གིས་ད་ཅིག་དམག་རྒྱག་ཡ་དེ་མཚམས་བཞག་པ་རེད། དེའི་སྐབས་སུ་ཨ་ནི་ཆིན་བཙན་རྒྱལ་དང་ཨ་ནི་དབྱིན་ཇི་གི་དམག་དཔོན་དེ་ཚོའི་བར་ལ་ཕན་ཆད་གཅིག་གཅིག་ལ་ཅིག་ད་ལག་རྟགས་སྤྲད་ཡ་ལ་སོགས་པ་ཨ་ནི་དེ་འདྲ་བྱས་ཡ་རེད། ལག་རྟགས་སྤྲད་ཡ་དེ་འདྲ་བྱས་ཡོད་རེད། དེ་ནས་དེ་ལག་རྟགས་སྤྲད་རྒྱུ་དེའི་སྐོར་དེ་ང་ཚོ་ལུང་འདྲེན་15་ནང་བཤད་སོང་བ། དེ་ནས་ད་ལམ་སང་མན་ཇུས་ག་རེ་བྱས་པ་རེད་ཟེར་ན། ད་དམག་ཕམ། ཨ་ནི་དཔོན་ཆུ་ཆུ་སོང་ཤི། ཨ་ནི་གོ་དོན་སྲུང་བརྩི་མི་བྱེད་པ། ལྷག་པར་དུ་ཉེས་ཆད་ཁུར་གི་ད་ལྷག་པར་དུ་ཁོ་རང་ཚོ་ཉེས་ཆད་ཁུར་དགོས་ཟེར་དེ་གི། ཨ་ནི་དཔོན་རིགས་དེ་ཚོ་ལ་ཉེས་ཆད་ག་འདྲ་ཅིག་གཅོད་དགོས་པ་དེ་གི་གཏོང་སེམས་དེ་བཅང་གི་ཡོད་རེད། ལམ་སང་དེ་གཏོང་སེམས་བཅང་རྒྱུ་དེ་ཁོ་ཡོད་རེད། ད་རྒྱ་ནག་མན་ཇུ་སྲིད་གཞུང་གི་འདི་ལྟ་བུའི་བྱ་སྤྱོད་དང་འདི་ལྟ་བུའི་ཨ་ནི་གཡོ་སེམས། འདི་ཨ་ནི་ད་ལྟ་ལེའུ་འདིའི་ནང་ལོགས་ནས་དཔེ་བཞག་ཡག་གི་ཨ་ནི་ས་གནས་ཀྱི་ཆོས་དཔོན་དང་ཨ་ནི་ཞང་ཞུང་མ་གི་སྦྱིན་བདག་དེ་ཚོ་དཔེ་བཞག་ཡ་དེ་དོན་གྱི་ཚད་ལས་བརྒལ་མེད་པ་མ་ཟད། ཨ་ནི་ཆོས་དཔོན་དང་ཞང་ཞུང་ཁང་གི་སྦྱིན་བདག་མ་ལས་ཨ་ནི་ཚད་བརྒལ། ཞང་ཞུང་ཁང་གི་སྦྱིན་བདག་མ་ལས་ཨ་ནི་སྡུག་ག་ཡིན་པ་དེ་ཨ་ནི་གསལ་བོ་བསྟན་ཡོད་མ་རེད་པས་ཟེར་དེ་རེད། འདི་འདྲ་ཡིན་དུས་སྒང་ལ་ཨ་ནི་ད་ལྟ་དང་ཅིག་བདག་དབང་ཡོད་ཟེར་དེ་འདྲ་གི་དེ་འདྲ་བྱེད་ཡ་གི་བྱེད་ཡ་ལ་ངོ་ཚ་གི་མེད་པ་རེད་པས་ཟེར། དོན་དམ་པའི་ངོ་ཚ་མེད་པ་རེད་ཟེར་ད་དེ། གལ་ཏེ་ཁྱོད་རང་བོད་པ་ཡིན་ན། ཁྱོད་རང་གིས་ཨ་ནི་དབྱིན་ཇི་བཙན་རྒྱལ། དབྱིན་ཇི་བཙན་རྒྱལ་ཆེན་མོ་ལ་ཨ་ནི་འཁོན་སེམས་ཡོད་རེད་པས། ཨ་ནི་མན་ཇུ་བཙན་རྒྱལ་ལ་ཨ་ནི་འཁོན་སེམས་སྐྱེ་གི་རེད་ཟེར། ཁྱོད་བོད་པ་ཅིག་ཡིན་ན་སུ་ལ་འཁོན་སེམས་མང་སྐྱེ་གི་རེད་ཟེར། དེ་ད་དྲི་བ་རེད་ཟེར། དེ་ནས་ད་སྐབས་དེ་ཨ་ནི་རྒྱལ་དབང་སྐུ་ཕྲེང་13་པ་དགུང་ལོ་12་རེད། དེ་འདིའི་སྒང་ལ་ད་ལུང་འདྲེན་འདིའི་ནང་ལོགས་ནས་བསྟན་ཡག་གི། ད་ཁོ་རང་ཚོ་གི་མ་འོངས་པ་ནས་ཉེས་ཆད་གཅོད་ཡག་གི་གོང་མའི་བཀའ་ཡིག་ནང་ནས་བསྟན་གི་ཡོད་ཡག་གི་ཨ་ནི་ ཆིན་སྲིད་གཞུང་གི་ད་ལྟ་གི་ད་ལོག་ཅིག་འཐེན་བཞིན་པ་གི་དེ་མོ་ཧུ་ཐོག་ཐུ་དང་དེ་བཀའ་བློན་དང་དེ་ཚོ་རེད། ད་གཤམ་གྱི་ལེའུ་14་པ་དང་ལེའུ་15་པ་གི་ནང་ལོགས་ནས། དབྱིན་ཇི་གི་བོད་ལ་བཙན་འཛུལ་ཐེངས་གཉིས་པ་དང་འབྲེལ་བའི་ཨ་ནི་སྐབས་སུ་ཨ་ནི་ཆིན་སྲིད་གཞུང་གི་ཆིན་གྱི་གཞུང་ཡིག་ནང་ལོགས་ནས་ནང་དུ་ཧ་ཅང་གསལ་བོ་བསྟན་པ་ནི་གསལ་བོ་ག་རེ་བསྟན་ཡོད་པ་རེད་ཟེར་ན། གལ་ཏེ་ཆིན་བཙན་རྒྱལ་གྱིས་སྔར་བཞིན་དབྱིན་ཇི་ལ་རྒྱབ་སྐྱོར་གྱིས་བོད་གཞུང་ལ་ཕྱིར་འདོན་བྱས་ཡོད་ཟེར། ད་ཚོད་འཛིན་བྱེད་ཡ་དེ་འདྲ་བྱས་ཡོད་རེད་ཟེར། བོད་དམག་ལ་ཕན་ཁ་ཆེན་པོ་བྱུང་བར་བསྒུགས་ནས་ནི། ད་བོད་པ་ཕན་གི་ཞིག་གིས་ཨ་ནི་དེ་གི་ཨ་ནི་དེ་ནས་དབྱིན་ཇིའི་དམག་མཚམས་བཞག་རྗེས་སུ་ཨ་ནི་ཆིན་སྲིད་གཞུང་གིས་རྡུང་རྡེག་བཏང་ཡས་དེ་སུ་ཆགས་བསྡད་པ་རེད་ཟེར་ན། ཨ་ནི་ཏཱ་ལའི་བླ་མ་ཆགས་རེད་ཟེར། འོ་དེ་རེད། ད་དེ་ལེའུ་14་དང་ལེའུ་15་ནང་ནས་ཐོན་ཡོང་གི་རེད། ལགས་སོ། ད་ད་རེས་དུས་ཚོད་དེ་ཚོད་རིང་པོ་འདྲ་བོ་ཆགས་སོང་། དགོངས་དག་ད་ད་རེས་ངོ་སྤྲོད་བྱས་ནས་མཚམས་བཞག་གི་ཡིན། ཨ་ནི་བདུན་ཕྲག་རྗེས་མ་ནང་མཇལ་ཡོང་།